ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་རེད། ཉེ་དུས་ཨ་མི་རི་ཀའི་བཅོས་རིག་བཟོ་ཚོང་ལས་ཁང་ཨོ་པན་ཨེ་ཨའི་གིས་བཅོས་རིག་སོ་ར་ཟེར་བ་ཞིག་གསར་གཏོད་བྱེད་ཐུབ་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་རྗེས་ལ། རྒྱ་ནག་ནང་གལ་ཆེའི་ལག་རྩལ་འདིའི་ཐད་ལ་རྒྱ་ནག་རྗེས་ལུས་ཐེབས་ཡོད་པའི་དངངས་སྐྲག་ཆེན་པོ་བྱུང་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་དེར་གལ་སྲིད་འཛམ་བུ་གླིང་ནང་ལོགས་ལ་ཡང་གནད་དོན་ག་རེ་གལ་ཆེ་ཤོས་རེད་ཅེས་འདི་འདྲ་བགྲོ་གླེང་བྱས་པའི་སྐབས་དེ། འདི་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་གླེང་བརྗོད་པ་ཨེ་ཛ་ར་ཁ་ལན་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་རྩོམ་དེ་ཚོ་རྒྱུན་དུ་ནས་ང་ལྟ་ཡ་དགའ་པོ་ཡོད་མ་ཟད་ཡིན་ན་ཨེ་ཛ་ར་ཁ་ལན་གྱི་པོཌ་ཁེ་སི་ཅིག་ཡོད་རེད། འདི་ད་ཧ་ལམ་ངས་ཅིག་རྒྱུན་མ་ཆད་པར་བྱས་བྱས་ཉན་གྱི་ཡོད། རིག་པ་སྤྱང་པོ། དབྱེ་ཞིབ་ཀྱི་ནུས་པ་དེ་ཚོ་ཞེ་དྲག་ཆེན་པོ། འདི་ག་འདི་ཁོ་རང་གི་མཐོང་རྒྱ་སོགས་རེད། ད་ཅིག་གི་ཚན་རིག་ལག་རྩལ་ཡིན་ནའི་རེད། ཆབ་སྲིད་ཡིན་ནའི་རེད། དམག་དོན་ཡིན་ནའི་རེད། རྒྱལ་སྤྱིའི་འབྲེལ་བ་ཡིན་ནའི་རེད། ག་ས་ག་ལ་ཡ་ད་ག་ད་ཁོ་རང་གིས་བལྟས་བྱས་ཡིན་ན་དེ་ཚོའི་སྐོར་ལ་ཡ་བགྲོ་གླེང་བྱེད་ཐུབ་མཁན་ཞིག་འདུག་དེ་འདྲ་སོང་ཙང་ངས་རྒྱུན་ནས་ཉན་གྱི་ཡོད། བྱས་ཙང་ཁོ་རང་གིས་རྒྱུན་དུ་ཁོ་རང་ནས་ད་ཡང་སེ་ཡང་སེ་ཐེངས་ཁ་ཤས་བཤད་སོང་། འདི་ག་རེ་ཟེར་ན། ཁོ་རང་ཟེར་བྱས་ན་ད་ལྟའི་དུས་ཚོད་དེ་ད་དོ་སྣང་བྱེད་དགོས་ཡག་གི་གནད་དོན་གལ་ཆེ་ཤོས་ཤིག་གཉིས་ཤིག་གདམ་དགོས་ཀྱི་ཡོད་པ་ཡིན་ན། དང་པོ་དེ་རིག་ནུས་ཟེར་ནའི་མི་འདུག་བཅོས་རིག་ཟེར་ནའི་མི་འདུག་དེར་གལ་སྲིད་མིས་བཟོས་བཞག་པའི་རིག་པ་ཅིག་ག་ས་ག་ལ་ཡ་ད་བེད་སྤྱོད་བཏང་ཡག་འགོ་བཙུགས་འདུག་ཨ། འདི་ཡིན་ན་རེད། གཉིས་པ་དེ་ག་རེ་ཟེར་ན་རྒྱ་ནག་རེད། ད་རྒྱ་ནག་ཡིན་ན་རྒྱལ་ཁབ་ཆེན་པོ་དེ་ག་ཚོད་ཆགས་བསྡད་ཡོད་རེད། དཔལ་འབྱོར་སྟོབས་ཆེན་པོ་དེ་ག་ཚོད་ཡོད་རེད། འདིའི་སྒང་དེ་རྒྱ་ནག་ནང་ལོགས་དེ་རིང་ཁ་སང་ད་ཞི་ཅིན་ཕིང་གི་ཁ་ཕྱོགས་རྦད་དེ་མ་འདྲ་ཅིག་ལ་ཁྲིད་འགྲོ་དུས་ཙམ་པ། ཕལ་ཆེར་མ་འོངས་པའི་ལོ་10་20ནང་ལོགས་ལ་ཡ་འཛམ་བུ་གླིང་ཁོ་རང་ལ་ཡ་ཤུགས་རྐྱེན་ཆེན་པོ་ཅིག་དང་ཉེན་ཁ་ཆེན་པོ་ཅིག་བཟོ་སྲིད་པ་རེད། དེ་འདྲ་སོང་ཙང་གནད་དོན་དེ་གཉིས་གཙོ་བོ་རེད་ཅེས་བྱས་ཁོ་རང་གིས་ཡང་སེ་བཤད་ཀྱི་འདུག་བཤད་བྱས་ད་དེ་རིང་ང་ཚོའི་བརྗོད་གཞི་འདི་ཡིན་ན་གནད་དོན་འདི་གཉིས་གཉིས་ཆ་དང་འབྲེལ་བ་ཡོད་མཁན་ཅིག་ཡིན། དེ་ག་རེ་ཟེར་ན། ཉེ་དུས་དེ་ཨ་མི་རི་ཀའི་ནང་ཡོད་པའི་ཨོ་པན་ཨེ་ཨའི་ཟེར་མཁན་གྱི་བཅོས་རིག་བཟོ་མཁན་བཟོ་ཚོང་ལས་ཁང་ཅིག་ཡོད་རེད་པ། ཁོང་ཚོས་ཡང་ད་སོ་ར་ཟེར་བཅོས་རིག་གསར་པ་ཞིག་བཟོས་ཤག་དེ་བཟོས་བྱས་ད་ང་ཚོ་ད་ལམ་སང་བེད་སྤྱོད་བཏང་ཡ་མི་འདུག་དེ་ལས་ཡིན་ནའི་ལས་སོ་ར་ཟེར་མཁན་དེའི་ནུས་པ་ག་འདྲ་དང་འདི་ཡོད་མེད་དེ་གི་སྒང་ལོགས་ཁོང་ཚོས་མར་ཁྱབ་བསྒྲགས་བྱས་བྱས་གནས་ཚུལ་ཐོན་པའི་རྗེས་ལ་ཨ་མི་རི་ཀའི་ནང་ལོགས་ལ་དེ་དོ་སྣང་བྱས་བྱས་ད་མང་ཆེ་དངོས་གནས་ཧང་སང་ཡ་རེད་འདུག་ད་ང་ཚོ་ག་ལེ་ག་ལེ་ངོ་སྤྲོད་ཞུ་གི་ཡིན། ད་དེ་གི་རྒྱ་ནག་ནང་ལོགས་སྤྱིར་བཏང་གི་མི་མང་ཆེ་ནང་བཞིན་བྱས་ཧང་སངས་པ་གཅིག་པོ་མ་རེད། ཡང་རྒྱ་ནག་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་དངངས་སྐྲག་ཞེ་པོ་སྐྱེས་སོང་། ག་རེ་ཟེར་ན་བཅོས་རིག་གི་ལག་རྩལ་འདིའི་ཐོག་ལ་ཡ་འགྲན་རྩོད་བྱས་ཏེ་ད་མ་འོངས་པའི་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་ནས་རྒྱལ་ཁབ་ཡིན་ནའི་རེད། ཡང་ཅིག་བསམ་བློའི་ལྟ་བའི་ཐོག་ནས་ཡིན་ནའི་རེད། ད་ཅིག་སྒེར་གྱི་བཟོ་ཚོང་ལས་ཁང་ཡིན་ནའི་རེད། ག་ད་འགྲན་རྩོད་ག་རེ་བྱེད་དགོས་ཡིན་ན་ལས་འགྲན་རྩོད་བྱེད་ཡག་གི་འགྲན་རྩོད་བྱེད་སའི་དམག་ས་མ་སུ་ནས། ཨ་ནི་གླེང་སྟེགས་དེ་གཙོ་བོ་གཅིག་རེད་ཟེར་བྱས་བྱས་ད་ཚང་མ་ལོག་གིས་ངོས་འཛིན་བྱས་ད་དེ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། བྱས་ཙང་གི་ད་རིང་སོ་ར་ཟེར་མཁན་དེ་བཏོན་བྱས་འདིའི་ནུས་པ་དེ་ག་ཚོད་མཐོང་པའི་སྐབས་དེ་རྒྱ་ནག་ནང་ལོགས་མི་མང་པོ་ཞེ་པོ་ཅིག་དངངས་སྐྲག་སྐྱེ་མཁན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་ངས་དེ་ཚོ་ཡིན་ན་ད་རིང་གཙོ་བོ་བྱས་བྱས་ངོ་སྤྲོད་ཞུ་དགོས་བསམ་བྱུང་། ད་ཨ་ལས་རྒྱ་ནག་ནང་ལོགས་ཀྱི་ཅིག་རྒྱ་མི་དེ་ཚོ་དེ་ག་ཚོད་དངངས་སྐྲག་བྱས་པའི་སྐོར་ལ་ཡ་ངོ་སྤྲོད་མ་ཞུས་གོང་ལ་ཨ་ལས། ཁོ་སོ་ར་ཟེར་མཁན་དེ་བཅོས་རིག་ཅིག་ཡོད་རེད་པ། དེ་ངོ་སྤྲོད་ཞུས་ན་བསམ་བྱུང་། ད་ངས་ཚོད་དཔག་བྱས་ན་འདོད་པ་ལག་རྩལ་དེའི་སྐོར་ལ་ཡ་དོ་སྣང་བྱེད་མཁན་གྱི་ང་ཚོའི་རླུང་འཕྲིན་གསན་མཁན་མང་ཆེ་ཅིག་གིས་དེ་གཟིགས་ཚར་ཡོད་ཀྱི་རེད། ངས་དེ་གསར་པ་ཞེ་པོ་ཅིག་གང་ཡང་མ་རེད། འདི་གནས་ཚུལ་བྱུང་རྗེས་ཕལ་ཆེར་བདུན་ཕྲག་གཉིས་ཙམ་ཕྱིན་ཚར་སོང་། ཁ་ཤས་གཟིགས་མེད་པ་ཡིན་ན་འདི་ལ་ཡང་ངོ་སྤྲོད་ཁ་ཤས་ཞུས་ན་བསམ་ཚར་བྱུང་། མ་ཚང་སྤྱིར་བཏང་ང་ཚོའི་པོཌ་ཁེ་སི་བསྐྱར་ཞིབ་ལས་རིམ་འདི་ཡིན་ན། རླུང་འཕྲིན་གཅིག་པོའི་ཐོག་ལ་བཏང་གི་ཡོད་རེད། ཡང་ད་ག་ནང་བཞིན་ངས་འདོད་པ་ལ་པར་དང་འདི་སྦྱར་བྱས་ད་ཅིག་ཡུ་ཊུབ་དང་ཨ་ནི་ངོ་དེབ་དང་འདི་ཚོའི་ནང་ལོགས་ལ་ཡང་པར་གཟིགས་ཡ་ཡོད་པའི་བཏང་གི་ཡོད། བྱས་ཙང་ད་རིང་ང་ཚོའི་ལས་རིམ་གསན་མཁན་ཡོད་པ་ཡིན་ན་ཡག་ཤོས་བྱུང་ན་ཡུ་ཊུབ་དང་ངོ་དེབ་དང་འདི་ཚོ་པར་རའི་ཐོག་ནས་གཟིགས་ཐུབ་པ་ཡིན་ན་ག་རེ་ཟེར་ན་འདི་ལ་ཡང་བསྟན་ཡ་མང་པོ་ཞིག་འདུག་ངས་ཁ་ནས་གཅིག་པོ་འགྲེལ་བཤད་བརྒྱབ་པས་བརྒྱབ་ཐུབ་ཡ་རེད་མི་འདུག་པར་རང་གཟིགས་པ་ཡིན་ན་ཁོ་ཞེ་པོ་ཅིག་གི་གསལ་དང་དེ་འདྲ་ཡོང་གི་རེད་བསམ་ཚར་འདུག་ཚང་མས་མཁྱེན་གྱི་རེད། ཟླ་ཉིན་ལོ་ལ་ཡང་ཨོ་པན་ཨེ་ཨའི་ཟེར་མཁན་གྱི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཡིན་ན་ཆེ་ཇི་ཊི་པི་ཟེར་མཁན་དེ་མར་བཏོན་པའི་རྗེས་ལ་ཡིན་ན་འཛམ་བུ་གླིང་ཁོ་རང་ལ་ཡང་ད་གཡོ་འགུལ་ཆེན་པོ་ཞེ་པོ་ཕྱིན་སོང་། ཧང་སངས་བྱས། དེའི་སྐོར་ལ་ཡང་ངས་ཡང་འདི་བསྐྱར་ཞིབ་ལས་རིམ་ནང་ལ་ཡང་ལས་རིམ་བཞི་རེ་བསྟུད་བསྟུད་བསྟུད་བཟོ་མྱོང་། ཨོ་པན་ཨེ་ཨའི་གི་ཆེ་ཇི་ཊི་པི་ཟེར་དེའི་སྐབས་དེ་བཏོན་པ་དེའི་གཙོ་བོ་དེ་ཡིན་ན་ད་རེས་ཁ་སང་མི་ཚང་མས་བེད་སྤྱོད་གཏོང་གི་ཡོད་རེད། དེ་ག་རེ་ཟེར་ན། ད་མང་ཆེ་ཡིག་ཐོག་ནས་རེད། ཡིག་ཐོག་ནས་སོ་སོས་ཡི་གེ་ནོར་འཁྱོག་ཞིག་བྲིས་བྱས་བཟོ་བཅོས་བརྒྱབ་བྱས་ཡི་གེ་ཡག་པོ་ཞིག་བཟོ་རོགས་ཟེར་ན་ལམ་སང་ཁོས་བཟོ་གི་ཡོད་རེད། ད་ག་ནང་བཞིན་ཡིན་རྒྱ་ཡིག་ནས་ཨིན་བསྒྱུར་བྱེད་རོགས་ཟེར་ན་བྱེད་ཀྱི་ཡོད། ད་སྐད་ཡིག་མང་པོ་བསྒྱུར་གྱི་འདུག་བོད་ཡིག་དེ་ད་དུང་ཡག་པོ་ཅིག་བསྒྱུར་ཐུབ་མི་འདུག་དེ་རེད། ད་དེ་ཚོ་སྔ་ཕྱི་མ་གཏོགས་གང་ལྟར་བསྒྱུར་ཐུབ་ཡག་གི་ལས་ཀ་རེད། ཁོའི་ནུས་པ་ཅིག་ཡོད་རེད་པ། ད་ནུས་པ་དེ་སྔ་མོ་ནས་ཨ་ནི་གློག་ཀླད་ཀྱི་ལས་ཀ་དེའི་རིགས་དེ་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ཆེ་ཇི་ཊི་པི་ཟེར་བཏོན་དུས་ཙམ་པ་ད་ཁོའི་བྱེད་སྟངས་དེ་ད་ཧ་ལམ་མི་རིགས་གཅིག་གི་ཞེ་པོ་ཅིག་མཁས་པ་གཅིག་གིས་དངོས་གནས་བྱས་པ་ནང་བཞིན་གྱི་འཕྲུལ་འཁོར་གྱིས་བྲིས་བཞག་པའི་བཟོ་འདྲ་ཅིག་མི་འདུག་ད་འདི་མཐོང་དུས་ཙམ་པ་མི་གང་ག་ཞེ་པོ་ཅིག་ཧང་སངས་བྱས། ཁོ་དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་ནང་ལོགས་ད་ལས་རིགས་སྣ་མིན་སྣ་ཚོགས་ལ་ཡ་ད་བེད་སྤྱོད་བཏང་ཡ་དེ་ཆགས་བྱས་བསྡད་ཡོད་རེད། ཁོ་བྱས་བྱས་ད་ཁོ་རྒྱ་དེ་ཆེར་ཞེ་པོ་འགྲོ་གི་རེད། འདིའི་སྐོར་རང་ང་ཚོ་ཡང་ཕལ་ཆེར་རྗེས་མ་བདུན་ཕྲག་ཙམ་ཅིག་ལ་ང་ཚོ་བརྗོད་གཞི་འདིའི་ཐོག་ལ་ཡ་གླེང་སློང་བྱེད་མཁན་ག་རེ་ཟེར་ན་བཅོས་རིག་གིས་དེ་རིང་ཁ་སང་མིའི་ལས་ཀའི་གོ་སྐབས་ལ་ཡ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་སྐོར་ལ་ཡ། ད་ག་རེ་ཟེར་ན་དེ་རིང་ཁ་སང་འདིའི་སྐོར་ལ་ཡ་བགྲོ་གླེང་མང་པོ་ཞེ་པོ་བྱེད་ཀྱི་འདུག་ད་ད་རིང་གི་འདི་སོ་ར་ཟེར་མཁན་ཅིག་ཡོད་རེད་པ། འདིའི་བྱེད་སྟངས་དེ་ཏོག་ཙམ་ཞིག་ལོགས་ཀ་བྱས་བྱས་ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཚང་མས་མཁྱེན་གྱི་རེད། ང་ཚོ་སྤྱིར་བཏང་ནམ་རྒྱུན་གློག་བརྙན་བལྟས་པ་དང་འདི་ཚོ་ཡིན་པ་ཡིན་ན་པར་དེ་ཚོ་གང་ག་ལོག་མི་གཅིག་གིས་པར་ཆས་འཁྱེར་བྱས་ཕ་གིར་པར་རྒྱག་ག་ཕྱིན། གློག་བརྙན་ཡིན་པ་ཡིན་ན་ད་ཕ་གིར་འཁྲབ་བརྙན་དགོས་རེད། ཕ་གིར་ཡུལ་ལྗོངས་དགོས་རེད། གློག་རྒྱག་དགོས་རེད། ད་དེ་གང་ག་རྒྱབ་བྱས་ཡིན་ན་པར་ཞིག་བཟོས་བྱས་པར་ཚུར་ཡོང་ཁོ་གཏུབ་ཡག་ད་ང་འདི་ཏོག་ཙམ་ཞིག་ལས་ཀ་དེ་འདྲ་དང་འབྲེལ་བ་ཡོད་རྒྱུ་ཅིག་ང་ཚོ་བརྙན་འཕྲིན་ལས་ཀ་བྱེད་སོང་པ། ད་ལས་ཀ་དེ་ཞེ་པོ་ཅིག་གི་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན་ད་བྱས་བྱས་དེ་འདྲས་ཀྱི་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ད་དེ་འདྲས་མི་གཞན་པ་འགྲོ་ས་ཞིག་ཡོད་མ་རེད། མ་ཚང་ཅིག་འདས་པའི་ལོ་10་ཙམ་ཞིག་ནང་ལོགས་ལ་ཡ། ད་ཀམ་པུ་ཊར་གློག་ཀླད་ཀྱི་བེད་སྤྱོད་བཏང་བྱས། དངོས་ཡོད་ཀྱི་ཕ་གིའི་གནས་ཚུལ་མེད་པ་ཡིན་ན་ལས་མི་སོ་སོ་སོ་ཡིན་ན་གློག་ཀླད་ནང་ལོགས་ལ་བཟོས་བྱས། ད་ང་ཚོ་ལྷ་ས་དང་སྔ་མོ་ཀོ་པི་ཀོ་པི་ཟེར་གཅིག་གི་རི་མོའི་འགུལ་སྐྱོད་བྱེད་ཡག་གི་འདི་ལྟད་མོ་འདི་མི་འདུག་གས། འདི་ཚོ་གསུམ་འདི་བཟོས་འདི་ཚོ་གང་ག་ད་བྱེད་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ལས་དེ་ཚོ་བྱེད་དུས་ཙམ་པ་ཞེ་པོ་ཅིག་འགོར་པོ་རེད། ད་ལས་ཀ་དཔེར་ན་ཆ་བཞག་ན་འགུལ་རིས་ཀྱི་འདི་ལྟད་མོ་འདི་མི་འདུག་ཨ། ལྟད་མོ་འདི་འདི་ནང་ལོགས་ལ་ཡ། དཔེར་ན་ཆ་བཞག་ན་བུ་མོ་ཆུང་ཆུང་ཅིག་གིས་ཕ་ནས་ཚུར་ཡོང་མིག་བཙུམ་བཙུམ་ཙམ་བྱས་ཁ་གདངས་གདངས་ཙམ་བྱས་ཅ་ལག་ཞིག་སྒྲུག་དགོས་ཀྱི་ཡོད་ན་ད་འགུལ་སྐྱོད་འདི་ག་རྒྱབ་ཡ་ཁོ་རང་ལ་ཡ། ཕལ་ཆེར་མི་གཅིག་གིས་འདིའི་སྐོར་ལས་ཀ་བྱས་ཏེ་འགུལ་སྐྱོད་རྒྱག་དེ་སྐོར་ཕལ་ཆེར་ཉི་མ་མང་པོ་བཟོས་བྱས་བསྡད་དགོས་ཡ་གི་འདི་གི་ལས་ཀ་འདི་ཆེ་ཆགས་བྱས་བསྡད་ཡོད་རེད། ད་ད་རིང་འདི་ཡ་བཅོས་རིག་སོ་ར་ཟེར་མཁན་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཕ་གིའི་དྲ་ལམ་འདི་ཡ་ཁ་ཕྱེ་ཕྱེ་བྱས་ཡིན་ན་ད་ཁོ་ཕ་གིའི་བཅོས་རིག་ཅིག་རེད་བ། ནང་བ་དེ་ཁོ་ལ་ཡ་བཀོད་པ་ཞིག་བཏང་བ་ཡིན་ན། ད་དེ་དཔེར་ན་ཆ་བཞག་ན་ཁོང་ཚོས་ད་རེས་དེ་སོ་ར་ཟེར་མཁན་དེ། འདི་སོ་ར་ཟེར་དེ་འདི་ག་འདི་འདིར་བཞག་ག་སོ་རེད། མིང་དེ་འདི་བཏགས་དགོས་དེ་སོ་ར་ཟེར་སྦྱོར་བ། དེ་ཉི་ཧོང་གི་སྐད་རེད་ཤག་སོ་ར་ཟེར་ས་གནམ་ལ་སོར་ས། ད་ཁོང་ཚོས་འདི་འདི་བཏགས་དགོས་རྒྱུ་མཚན་གཙོ་བོ་དེ་ཡིན་ན་ཁོང་ཚོས་མུ་མཐའ་མེད་པའི་དོན་ཐོན་ཡག་ཆེད་དུ་ཡིན། ད་གནམ་ཟེར་དེ་མུ་མཐའ་གང་ཡང་ཡོད་མ་རེད་བ། འདི་འདྲས་ཅིག་ཨ་ནི་དོན་དག་མཚོན་ཡག་ཅིག་ཡིན་ཆེད་དུ་ཡིན་ཟེར་བྱས། ད་ཁོང་ཚོས་ད་ལྟ་དེ་འཕྲུལ་འཁོར་དེ་བཟོས་ཚར་རྗེས་ཁོང་ཚོས་ཨ་ནི་དཔེ་མཚོན་ཁ་ཤས་ཤིག་འདི་ནས་བཏོན་ཤག་དཔེར་ན་ཆ་བཞག་ན། ཁོ་བཅོས་རིག་སྦྱོར་བ་ཁོའི་སྒང་ལ་ཡ་ཕར་ཡི་གེའི་ཐོག་ནས་བྲིས་བྱས་བཀོད་པ་བཏང་དུས་ཙམ་པ་བུད་མེད་གྲབས་ཆག་ཅིག་གིས་གྲོང་ཁྱེར་ཊོག་ཀྱོ་གི་ཁྲོམ་གཞུང་ལ་ཡ་གོམ་པ་བརྒྱབ་ནས་ཡོང་ཞིང་། ལམ་གཞུང་གི་ཁྲོམ་གཞུང་གི་གློག་འོད་འཇམ་པ་དེ་ཚོས་ཁ་ལ་ཁེངས་བསྡད་པ་དང་། བུད་མེད་དེའི་ཀོ་གི་སྟོད་ཐུང་ནག་པོ་ཞིག་གོན། ཇ་མ་དམར་མོ་ཞིག་གོན། གཡས་གཡོན་དེ་ཚོ་གང་ག་ལོག་ཅིག་ཆར་པ་བབས་ཚར་ཟིན་པའི་བཟོ་ཅིག་བྱས་བྱས་ཡིན་ན། ཁོ་ས་དེ་ཚོ་རློན་པ་སོང་ཙང་གློག་དང་དེ་ཚོ་ཡིན་ན་ཚུར་ཚོན་མདངས་བརྒྱབ་པ་ཞིག་བྲིས་ཤོག་ཟེར་བྱས་ལབ་དུས་ཙམ་པ། ལམ་སང་ད་ག་པར་དེ་འདྲས་ཤིག་སྟོན་ཐུབ་ཀྱི་ཡོད་རེད། ཡུ་ཊུབ་དང་ངོ་དེབ་ག་ནས་གཟིགས་ཀྱི་ཡོད་པ་ཡིན་ན་ངས་དེ་ཁོ་ཚོས་བཟོས་བཞག་པའི་པར་དེ་གཟིགས་ན། ད་ལྟ་ང་རང་ཚོ་གལ་སྲིད་ག་གེ་མ་ལབ་བྱས་དེ་བལྟས་པ་ཡིན་ན། གཅིག་བྱས་ན་ད་ལྟ་ད་དུང་ངས་ལབ་ཚར་བའི་རྗེས་ལ་མི་ཁ་ཤས་ཀྱིས་འདི་བསམ་འགྲོ་ཡོད་འགྲོ། དེ་དངོས་གནས་ཕ་གིའི་ཊོག་ཀྱོ་གི་གྲོང་ཁྱེར་ནང་ལོགས་ལ་ཡ་བུ་མོ་དེས་གོམ་པ་བརྒྱབ་བྱས་ཡོང་པ་ཅིག་མི་གཅིག་པར་བརྒྱབ་པར་བསམ་བསམ་ཅིག་ཡོང་སྲིད་ཀྱི་རེད། དེ་ལས་ཡིན་ནའི་དེ་མ་རེད། དེ་ཡིན་ན་བཅོས་རིག་གིས་རྫུན་མ་བཟོས་བཞག་རྒྱུ་རེད། དེ་ག་ཚང་མ་ལོག་དེ་ཁང་པ་དང་གློག་འོད་དང་བུ་མོ་དེ་དང་བུ་མོ་དེ་གདོང་གི་བཟོ་ལྟ་དང་དེ་གའི་དུག་ལོག་དེ་ཚང་མ་ལོག་ལྟ་དུས་ཙམ་པ་ཧ་ལམ་དངོས་གནས་དང་ཁྱད་པར་གང་ཡང་མི་འདུག་ཨ། ད་ག་ནང་བཞིན་ཡང་བཅོས་རིག་ལ་ཡང་ལབ་བྱས་ཀྱི་གནམ་གྲུའི་སྒང་ནས་མར་པར་བརྒྱབ་བྱས་རྒྱ་མཚོའི་མཐའ་དེ་རྦ་རླབས་དེ་ཚོ་འཕྱུར་བཞིན་པའི་པར་ཅིག Big Sur Garry ནི་ཀ་ལི་ཧྥོར་ནི་ཡ་དོ་བ་གི་མཚོ་ཁའི་དམིགས་བསལ་ས་ཆ་ཅིག་རེད་ཤག་འདིའི་པར་ཅིག་གནམ་ནས་རྒྱབ་སྐྱོར་ཅིག་བཟོས་ཟེར་ན་ད་འདི་དེ་བཟོ་གི་ཡོད་རེད། རྦད་དེ་རྒྱ་མཚོའི་རྦ་རླབས་དེ་ཚོ་ཕ་གིའི་ཆུ་ལ་ཡ་ཨ་ནི་བརྡབ་སྟངས་དང་དེ་ཚོ་ཞིག་ད་ལྟ་དངོས་གནས་རྒྱ་མཚོའི་རྦ་རླབས་རང་ཡིན་པ་ནང་བཞིན་འདི་གི་དེ་པར་དེ་ཚོ་གསལ་པོ་ཧང་སང་ཡག་རེད་འདུག་ཨ། དེས་མ་ཟད་ཡིན་ན་ད་ཡང་བཀོད་པ་གཞན་པ་ཞིག་བཏང་བྱས་བུ་མོ་གཅིག་ལ་ཡ་དེ་མིག་དེ་གཅིག་པོ་ཞེ་པོ་ཅིག་ཐག་ཉེ་པོ་བྱས་བྱས། བུ་མོ་དེ་མིག་དེ་ཡིན་ན་མེ་རོ་ཁེ་ཤི་ཟེར་མཁན་དེ། ད་མེ་རོ་ཁེ་ཤི་ཟེར་ནི་མོ་རོ་ཀོ་གི་གྲོང་ཁྱེར་རྙིང་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ཡ་བལྟས་བསྡད་མགྱོགས་ཅིག་བཟོས་ཤོག་ཟེར་ལབ་དུས་ཙམ་པ། ཁོ་ཚོས་པར་དེ་བཟོས་བྱས་ད་ད་ལྟ་དེ་ཡ་བུ་མོ་དེ་མིག་དེ་ཞེ་པོ་ཅིག་ཐག་ཉེ་པོ་བྱས་ཏེ་བསྟན་གྱི་འདུག་ཨ། ད་ཁོ་ཚོས་ཧང་སང་ཡ་ཅིག་ག་རེ་འདུག་ཟེར་ན། བུ་མོ་དེའི་མིག་ནང་ལོགས་ཀྱི་ཁོའི་འོད་འབྱོར་བ་དེ་ལ་ཡ་ཡག་པོ་ཅིག་ལྟ་དུས་ཙམ་པ་གྲོང་ཁྱེར་མེ་རོ་ཁེ་ཤི་ཟེར་དེའི་གྲོང་ཁྱེར་གྱི་དབྱིབས་ཡོད་རེད་པ། དེ་མིག་ནང་ལོགས་ནས་མཐོང་གི་འདུག་ཟེར། ད་དེ་ཚོ་གང་ག་ལོག་ཡིན་ན་ཁོ་བཅོས་རིག་གི་ཕ་གིའི་མིག་མ་རེད་ད། ཁོ་བཅོས་རིག་གི་དེ་གས་གང་ག་རྫུན་མ་བཟོས་བཞག་རྒྱུ་རེད། ངས་ད་གིན་ཞུས་པ་ནང་བཞིན་རེད། འདི་དངོས་གནས་རང་མིན་པ་བྱས་དོགས་པ་ལ་ཡ་ད་འགུལ་སྐྱོད་འགྲོ་མཁན་གྱི་རི་མོ་དང་འདི་བཟོ་ཡ་དེ་ཚོ་ཡིན་ན་ཞུ་དུས་ཚོད་སྐྱེལ་བྱས་འདི་བཟོ་དགོས་ཀྱི་ཡོད་རེད་པ། དཔེར་ན་ཆ་བཞག་ན་སྤུ་འདི་ཡོད་པ་ཡིན་ན་སྤུ་དེ་ཚོ་འགུལ་སྐྱོད་རྒྱག་དེ་ཚོ་ལ་ཞེ་པོ་ཅིག་ཉི་མ་མང་པོ་ལས་ཀ་བྱེད་ཡག་འདི་རེད། ཡིན་ནའི་ལས་ད་ལྟ་དེ་ཡ་འདི་སོ་ར་ཟེར་མཁན་དེ་ནང་ལོགས་ལ་ཡ་བཀོད་པ་ཞིག་བཏང་བྱས་སེམས་ཅན་སྤུ་ཟིང་ཟིང་ཅིག་གི་ཙི་ཙི་འདྲ་པོ་རེ་ཅིག་གི་ཞི་མི་འདྲ་པོ་རེ་ཅིག་གི་ཨ་ནི་པའི་ཡན་ལག་ཅིག་ལ་བལྟས་བྱས་ཞེ་པོ་ཅིག་ཧང་སང་སང་རེ་ཅིག་བསྟན་སྐྱོག་ཅིག་བཟོས་ཟེར་ཙམ་པ། ཁོས་ད་ག་ལམ་སང་སྐར་མ་གཅིག་གཉིས་ག་ཚོད་འགོར་གྱི་ཡོད་ནའི་འདི་ཕྱི་ནང་ལོགས་ལ་ཡ་བཟོས་བྱས་འདི་འགུལ་སྐྱོད་རྒྱབ་པ་དང་དེ་གའི་གང་ག་ལོག་ད་ད་ལྟ་ཁོ་ཚོས་འདི་ཨོ་པན་ཨེ་ཨའི་ཟེར་མཁན་འདི་བཟོ་ཚོང་ལས་ཁང་འདི་ཟེར་ཡ་བྱས་པ་ཡིན་ན་བཅོས་རིག་འདི་བཟོ་ཐེངས་རེ་རེ་ལ་ཡ་སྐར་མ་གཅིག་གཅིག་བྱས་པའི་བརྙན་ཐུང་རེ་བཟོ་ཐུབ་འདུག་ཟེར་འདུག་ད་སྐར་མ་གཅིག་ཟེར་ཙམ་པ་ཧོབ་ཏེ་ག་དེ་ཉུང་ཉུང་བཟོ་འདྲ་ཅིག་གོ་གི་འདུག་ལས་དངོས་གནས་ཀྱི་ད་ད་ལྟའི་པར་དེ་ཚོ་ཟིན་དང་ཕྱི་ལ་བའི་པར་རང་རེད་འདུག་ད་འོད་རྒྱག་སྟངས་དང་དེ་ཚོ་གང་ག་ལོག་ འདི་འདྲས་ཅིག་སྐར་མ་གཅིག་བརྒྱབ་སོང་ཙམ་པ་ཞེ་དྲག་གི་དུས་ཚོད་འགོར་གྱི་རེད། ད་རིང་འདི་ལྟ་གི་ལྟ་གི་ཡིན་ན་ང་ཚོའི་ལས་ཁུངས་ཀྱི་མདུན་དེ་འགྲེམས་སྟོན་ཁང་ཆེན་པོ་ཅིག་འདི་ནང་ལོགས་ད་ག་སེ་ང་ཇ་འཐུང་ག་ཕྱིན་བྱས་ཕ་གིར་འགྲོ་ཙམ་པ་ཕ་གིར་ཁོ་ཚོས་མི་གཅིག་གཉིས་སྐད་ཆ་བཤད་ཅིག་བསྡད་པའི་པར་བརྒྱབ་བསྡད་གར་ཤག་བྱས་ཙང་ངས་དེ་པར་བརྒྱབ་བརྒྱབ་དང་ངས་དེ་དྲན་བྱུང་། ནམ་རྒྱུན་རྒྱུན་དུ་ཡིན་ན་ང་རང་ཚོས་ཅིག་ལག་འཁྱེར་ཁ་པར་འཁྱེར་བྱས་ཅིག་པར་བརྒྱབ་སུས་པར་བརྒྱབ་ལས་སླ་པོ་ཡོད་རེད། གལ་ཡོད་མ་རེད། ད་ཞེ་དྲག་བསམ་བཏང་དགོས་མ་རེད། ཡིན་ནའི་དངོས་གནས་ཀྱི་ཆེད་ལས་ཀྱི་པར་རྒྱག་དགོས་བྱུང་ན། གློག་རྒྱག་ཡག་དང་པར་ཆས་ཀྱི་རྒྱབ་སའི་ཁོའི་ཕྱོགས་ག་ནས་རྒྱག་དགོས་ཀྱི་ཡོད་མེད་དང་ད་ལྟ་བ་པར་ཅིག་འཛོམས་དུས་ཙམ་པ་ད་གང་ལྟར་པར་ཐུང་ཐུང་ཆེད་ལས་ཡག་པོ་ཞིག་བརྒྱབ་པ་ད་འདིའི་ནང་ལོགས་ལ་ཡ་སོ་ར་ཟེར་མཁན་དེ་ད་གིན་བཟོས་པའི་པར་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་པར་རྒྱག་མཁན་དེ་ཚོ་མང་ཆེ་གི་ད་ཁོ་ཚོས་ཞེ་པོ་ཅིག་གློག་འདི་བརྒྱབ་ད་མི་མང་པོ་ཞེ་པོ་ཅིག་ཁྲིད་བྱས་གློག་བརྒྱབ་དང་པར་བརྒྱབ་ནང་བཞིན་ཅིག་གི་ད་གི་ཚིག་སྤུས་ཀ་དག་པོ་འདུག་སོང་ཨ། དེ་འདྲས་ཅིག་བརྒྱབ་པ་ལ་ཡ་ད་དུས་ཚོད་དང་འགྲོ་སོང་དང་དེ་ཚོ་སྐོར་ཞེ་པོ་ཅིག་སྐོར་ཁོ་ཚོས་ད་མ་ཚང་ད་སོ་ར་ཟེར་མཁན་དེ་ཁྱོན་ཡོངས་ནས་མི་ཚང་མ་ལོག་ད་བེད་སྤྱོད་བཏང་བཅུག་མི་འདུག་ཁོ་རང་ཚོས་ནང་ཁུལ་མི་བཏང་མེད་པ་རེད། ད་ཡིན་ན་ལས་མགྱོགས་པོ་གང་ལྟར་ཟླ་བ་ཁ་ཤས་ཤིག་ནང་ལ་ཡ་ཚང་མས་བེད་སྤྱོད་བཏང་ཆགས་ཀྱི་རེད། ཚར་བའི་རྗེས་ལ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ་ཡ་དེ་ཚོ་གང་ག་བཟོ་ཐུབ་ཡ་ཆགས་ཀྱི་རེད། ད་ཤུགས་རྐྱེན་འབྱོར་བ་ད་དེ་ད་རྦད་དེ་དངོས་གནས་མུ་མཐའ་མེད་པ་རང་རེད་དང་། སེམས་ཁྲལ་བྱེད་དགོས་བྱུང་ན་མི་པར་རྒྱག་མཁན་དེ་ག་དེ་ལས་ཀ་བརླག་གི་རེད་མ་རེད། གློག་རྒྱག་མཁན་དེ་ག་དེ་ལས་ཀ་བརླག་གི་རེད་མ་རེད། དེ་འདྲ་གི་བྱས་བྱས་འདི་དང་འགྲོ་ཡོད་པའི་ལས་ཀ་བྱེད་མཁན་མི་མང་ལོས་ཅིག་ལས་ཀ་བརླག་གི་རེད། གློག་བརྙན་བཟོ་མཁན་དེ་ཚོ་ལས་ཀ་བརླག་གི་རེད་མ་རེད། གློག་བརྙན་འཁྲབ་མཁན་གྱི་ལས་ཀ་བརླག་གི་རེད་མ་རེད། ད་དེ་འདྲས་བཟོ་ཐུབ་ཀྱི་ཡོད་ན་དེ་འདྲས་མང་པོ་བྱེད་དགོས་ཡོད་མ་རེད། ད་སྔས་མ་དེ་ཚོ་ནང་བཞིན། ད་ཡིན་འདི་དང་དུས་མཚུངས་བྱས་ཁོ་ད་དགེ་མཚན་དགེ་མཚན་ཡོང་གི་རེད། དཔེ་ཆ་བཞག་ན་ངས་འདི་བསམ་བྱུང་། ང་རང་ཚོ་བོད་པའི་ནང་ལོགས་ཀྱི་བསམ་བློའི་ནང་ལོགས་ལ་ཡ་གསར་སྐྲུན་དང་པར་རྒྱག་ཡ་དང་གློག་བརྙན་བཟོ་ཡག་གི་ནུས་པ་ཡོད་མཁན་དེ་མང་པོ་འདུག་ཨ། ཁོ་ཚོའི་སེམས་པའི་ནང་ལོགས་ལ་ད་བོད་པའི་སྐོར་དཔེ་ཆ་བཞག་ན་སྔ་མོའི་བཙན་པོའི་སྐབས་ཀྱི་གློག་བརྙན་ཞིག་བཟོས་ན་བསམ་བསམ་དང་དེ་གླིང་གེ་སར་རྒྱལ་པོའི་གློག་བརྙན་དེ་ཡག་པོ་ཞིག་བཟོས་ན་བསམ་བསམ་དེ་བསམ་མཁན་དང་དངོས་གནས་རིག་པའི་ཐོག་ནས་འཇོན་མཁན་མང་པོ་ཡོད་རེད། དེ་ལས་ད་སྔ་མོ་བྱེད་ཐུབ་ཐབས་ཡོད་མ་རེད། ག་རེ་ཟེར་ན་འདི་འདྲས་ཞིག་བྱེད་དགོས་བྱུང་ན་མི་ག་ཚོད་བསྐོ་ག་འགྲོ་རེད། པར་ཆས་ག་ཚོད་དགོས་རེད། འགྲོ་སོང་ད་དེ་ཚོ་ད་ང་ཚོ་སྤྱིར་བཏང་བྱས་ན་བོད་པའི་མི་རིགས་གསུམ་དེ་ལ་ཡང་ཡོང་ཤེས་ཡ་མེད་འགྱོ་འདིར་བ། ད་ཡིན་ནའི་ལས་བསམ་བཏང་ན་ད་ད་ལྟའི་དེའི་བྱེད་སྟངས་དེ་ཡིན་ན་ད་འགྲོ་སོང་ག་གེ་བས་ཡོད་མ་རེད། དེ་མེད་དུས་ཙམ་པ་མ་འོངས་པ་ལ་ཡ་མི་གཅིག་གི་བཅོས་རིག་འདི་ལ་བརྟེན་བྱས་གློག་བརྙན་ཆ་ཚང་ཞིག་བཟོ་ཡ་ཡིན་ནའི་རེད། དངུལ་ཞེ་པོ་ཅིག་ཡོད་པའི་ཧོ་ལི་ཝུད་ཀྱི་གློག་བརྙན་བཟོ་མཁན་ཁ་ཤས་གཅིག་པོ་མ་ཡིན་བྱས་མི་ཚང་མ་ལོག་བྱེད་ཐུབ་ཡ་ཆགས་དུས་ཙམ་པ་ད་ཁོའི་ཤུགས་རྐྱེན་དེ་ཚོ་དེ་བས་ཡིན་ན་ཆེན་པོ་ཆགས་བསམ་འདུག་ད་འདི་དང་འབྲེལ་བ་ཡོད་པའི་རྒྱ་ནག་སྐོར་དེ་སོ་ར་ཟེར་མཁན་དེ་དེ་ག་བཟོ་ཐུབ་ཀྱི་ཡོད་ཅེས་མ་ཕྱིར་ཕྱིར་བསྒྲགས་བྱས་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་ནང་དུ་སྐད་གྲགས་ཞེ་པོ་བྱུང་། གསར་འགྱུར་ཆེ་རིགས་ཤིག་དེ་ནང་ལོགས་གང་ག་ཐོན་པ་རེད། འདི་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་རྒྱ་ནག་ནང་ལ་མཐོང་དུས་ཙམ་པ་ད་སྤྱིར་བཏང་མི་ང་ཚོ་ད་གཅིག་པ་རེད། གང་ག་ལོག་ཧང་སང་ཅིག་འོ་ཙི་འདི་འདྲས་ཨ་ནི་བཅོས་རིག་གིས་འདི་འདྲས་བྱེད་ཐུབ་ཀྱི་ཡོད་བསམ་བསམ་བློའི་དང་པོའི་ཚོར་སྣང་དེ་ཤུགས་ཆེན་པོ་དེ་ཡིན་དགོས་རེད་བ། འདི་དང་དུས་མཚུངས་བྱས་ཡིན་ན། ད་རྒྱ་ནག་གི་བཅོས་རིག་ལག་རྩལ་དང་ཨ་མི་རི་ཀའི་བཅོས་རིག་ལག་རྩལ་བར་དུ་སྦྱོར་བ། འདིའི་བར་ཁྱད་དེ་ནི་ཆེར་ཆེར་འགྲོ་གི་བསམ་པའི་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བའི་ཐོག་འཕྲིན་གྱི་དྲ་ལམ་དག་མང་པོ་ཞེ་པོ་ཐོན་སོང་། འདི་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། འདི་རྒྱ་མི་གཅིག་གིས་བརྙན་ཐུང་ཞིག་བཏོན་བཞག་ཁོ་རང་གི་བསམ་ཚུལ་དང་དེ་ཚོ། ངས་ཚོད་དཔག་བྱས་ན་མི་དེ་ཡིན་ན་བཤད་མཁན་དེ་ཡིན་ན་ཁོ་རང་བཅོས་རིག་ལས་ཀ་བྱེད་མཁན་ཞིག་མིན་འགྲོ་བསམ་བསམ་རེད་འདུག་བྱས་བྱས་ཁོ་རང་གིས་འདི་འདྲས་ཟེར་གྱི་འདུག། 今天一觉醒来，看到 OpenAI 跟谷歌都发布两个特别强大的人工智能引擎之后啊，我在仔细调研完了之后，说实话，我内心其实特别悲伤。 ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་ད་རིང་ཞོགས་ཀས་ཡར་ལངས་མ་ཐག་ལ་ཡ་སོ་ར་དང་གུ་གུལ་གྱི་ཡིན་ན་བཅོས་རིག་གསར་པ་དེ་ཡིན་ན་གཉིས་ཆ་ལྟ་ཡ་བྱུང་སོང་། དེ་བལྟས་པའི་རྗེས་ལ་ཡ་སེམས་ལ་ཡ་སྐྱོ་སྣང་ཆེན་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན་ད་ལག་རྩལ་གསར་པ་དེ་ཚོ་ད་ང་ཚོ་ཡིན་ན་རྒྱ་ནག་སོགས་ད་ཨ་མི་རི་ཀ་དང་ཨ་ནི་བེད་རྗེས་ལུས་དེ་ཡིན་ན་ཁྱད་པར་ཆེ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 ར་ཕྱིན་བྱས་ད་ང་ཚོ་སྤྱིར་བཏང་ཏིག་ཏིག་ཙི་ཡིན་ན་གཞུག་གུ་ལེན་རྒྱུ་རེད་མི་འདུག་ད་ཧ་ལམ་ཅིག་ག་ཚོད་རེད། མི་རབས་སོགས་རེད། ཅིག་ཆ་ཚང་ཅིག་ཡིན་ན་གཞུག་གུ་ལས་ཚར་རྒྱུ་རེད་ཤག་ཟེར་བྱས་ཁོ་རང་གིས་འདི་ཟེར་འདུག་ད་འདི་ལབ་མ་ཟད་ཡིན་ནའང་འདི་བུ་འདིས་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ལས་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་པ། འདི་ཁོ་རང་གིས་ཞེ་དྲག་ཤུགས་ཆེན་པོ་བྱས་བྱས་འདི་བརྙན་ཐུང་འདི་ཁ་ཤས་ཟིན་ན་མར་བསུབས་ཤག་རྒྱ་ནག་ནང་ལྟར་བཅུག་མི་འདུག་ཟེར་འདུག་འདི་ལོ་ཁ་ཤས་ཤིག་གོང་ལ་ཡིན་མིན་ད་ཨ་མི་རི་ཀ་དང་རྒྱ་ནག་དེ་ཚོ་འདྲ་པོ་ཞེ་དྲག་ཡོད་རེད། ད་ཡིན་ན་ལས་ད་རེས་གལ་སྲིད་ཡིན་ན་སྐྱོར་སྐྱོར་སྐྱོར་ཕྱིན་བྱས་ད་ང་ཚོ་བེད་གྱང་ཆེན་པོ་ཅིག་བསྐོངས་བྱས་ང་རང་སོ་སོ་ཡིན་ན་མར་ཕྱི་དང་འབྲེལ་བ་བྱེད་མ་ཐུབ་བྱས་ཕྱི་དེ་ག་དེ་ཡར་འཛུལ་མ་ཐུབ་བྱས་ང་ཚོ་ད་གཞུག་གུ་དེ་ཨ་ནི་བེད་རྗེས་ལུས་ཐེབས་རྒྱུ་ཡིན་པ་གཏན་འཁེལ་བ་རེད། ཁོ་རང་དེ་ག་དེ་དམིགས་བསལ་དེ་ཞིག་ཟེར་གྱི་འདུག། 能用的，到今天为止，我想生成一个如来佛祖都不让生成，因为这叫封建迷信。 ཁོང་ཚོས་ཡིན་ན་སྔས་མ་ཡིན་ན་རྒྱལ་བ་བྱམས་པའི་ཨ་ནི་འདོད་པ་རིགས་རྫས་བཟོས་པ་ཡིན། ད་དེ་ག་རེ་བཟོས་ཡིན་ན་ད་གསལ་པོ་ཤེས་མ་སོང་། ཕལ་ཆེར་ཚོད་དཔག་བྱས་ན་ད་རྒྱལ་བ་བྱམས་པའི་གཟུགས་བརྙན་ཡིན་རྒྱུ་བཀའ་མོལ་གནང་མཁན་ཅིག་དེ་འདྲས་ཅིག་བཟོས་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཞིག་བཟོས་པའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་ད་དེ་ཨ་ནི་རྨོངས་དད་རེད། དེ་ཆོས་ལུགས་དང་འབྲེལ་བ་ཡོད་པ་རེད། བཟོ་ཆོག་གི་མ་རེད་ཟེར་བྱས་ལབ་བྱུང་། ད་གལ་སྲིད་གཞུང་གིས་དེ་འདྲས་བྱས་བྱས་ཡིན་ན་དེ་བྱེད་ཆོག་མ་རེད། ཕ་གིར་བྱེད་ཆོག་མ་རེད་ཟེར་བྱས་ལབ་ཡིན་ན་ང་ཚོ་ག་འདྲས་བྱས་བྱས་ཡར་རྒྱས་དང་གསར་གཏོད་བྱེད་དགོས་རེད་ཟེར་བྱས་ཁོ་རང་དེ་ཤུགས་ཆེན་པོ་ཞེ་པོ་ལབ་ཀྱི་འདུག་ད་དེ་དེ་རིང་འདི་དཔེ་མཚོན་ཞེ་པོ་ཅིག་ཡིན། ད་རྒྱ་ནག་ནང་ལོགས་ལ་ཡ་བཅོས་རིག་ལས་ཀ་བྱེད་མཁན་ཡིན་ན་རེད། དེ་ཚོ་མང་ཆེ་ཅིག་གིས་དེ་རིང་སོ་ར་ཟེར་མཐོང་པའི་སྐབས་དེ་རྒྱ་ནག་དང་ཅིག་ཨ་མི་རི་ཀའི་བར་དུ་ལ་གི་ལག་རྩལ་འདིའི་སྐོར་ལ་ཡ་ད་ལག་རྩལ་འདི་ཡིན་ན་ད་མི་ཚང་མ་ལོག་འཛམ་བུ་གླིང་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་ཡིན་པ་དེ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་རིང་འདི་ངས་བྱས་ན་དམིགས་བསལ་གྱི་དངངས་སྐྲག་ཆེན་པོ་ ཞེ་པོ་བྱུང་བསམ་ས་ལ་བྱུང་། ང་ཚོ་ཁ་ཤས་ཀྱིས་འདི་བསམ་མདོག་ཁ་པོ་རེད་བསམ་གྱི་འདུག་ཨོ་ད་འདི་ད་ཨ་མི་རི་ཀའི་སྔོན་ལ་ཡོད་ཡོད་པ་རེད། རྒྱ་ནག་ད་ག་ཚོད་གཞུག་གུ་རེད། དེ་ལ་ད་ཧང་སང་དགོས་ཡ་མི་འདུག་བསམ་བསམ་དེ་དགོངས་པ་བཞེས་མཁན་ཡོད་མདོག་ཁ་པོ་བསམ་འདུག་ཡིན་ནའི་དོན་དངོས་ཐོག་ལ་འདི་མ་རེད། ངས་གསལ་པོ་དྲན་གྱི་འདུག་ལོ་10་ཙམ་ཞིག་གོང་ལ་ཡ། ད་དེ་སྐབས་དེ་བཅོས་རིག་གི་ལག་རྩལ་དེ་ཚོ་ང་ཚོ་སྒེར་ལ་ད་བེད་སྤྱོད་བཏང་ཡོད་མ་རེད་ལས། དངོས་གནས་ཁོ་རང་ཚོ་ཕ་གིའི་ཆེད་ལས་པ་ཚོས་དེ་ཚོ་བཟོས་བྱས་ཞིབ་གསར་གཏོད་བྱས་པའི་སྐབས་དེ་དུས་ཚོད་འདི་འདྲ་ཅིག་ལ་ཡ། མང་པོ་ཅིག་ཟེར་ཡ་བྱས་ན་ད། བཅོས་རིག་ཟེར་དེ་ཡིན་ན་ད་མ་འོངས་པའི་ཚན་རིག་ལག་རྩལ་ནང་གི་ད་གལ་ཆེ་ཤོས་དེ་རེད། ལག་རྩལ་འདིའི་ནང་ལོགས་ལ་ཡ་ཨ་མི་རི་ཀ་ལས་རྒྱ་ནག་ཞེ་དྲག་ཡག་ག་ཡོད་ང་ཟེར་བྱས་བྱས་ལབ་མཁན་གྱི་ཁ་འདེད་ཡོད་རེད། ད་དེ་ཡིན་ན་ལབ་མཁན་མང་པོ་ཡོད་པ་མ་ཟད་ཡིན་ན་ཧ་ལམ་ཅིག་འདིའི་སྐོར་གྱི་ཞིབ་འཇུག་བྱེད་མཁན་དང་དཔྱད་བརྗོད་པ་དང་དེ་ཚོ་མང་ཆེ་ཅིག་གིས་ཡིན་ཤག་ཤག་རེ་ཞིག་བྱེད་ཀྱི་འདུག་དེ་སྐབས་དེ་ལོ་10་ཙམ་གོང་ལ་ད་ངས་གསལ་པོ་དྲན་གྱི་འདུག་ད་བར་རྩོམ་འདི་མང་པོ་ཀློག་མྱོང་། ག་རེ་ཟེར་ན་ཁོ་ཚོ་རྒྱུ་མཚན་ཁ་ཤས་ཡོད་རེད། བཅོས་རིག་ཟེར་དེ་ཡག་པོ་ཡོང་ཡག་ལ་ཡ་དང་པོ་དེ་ད་ཞིབ་འཇུག་བྱེད་ཡག་དང་མིའི་ལག་རྩལ་དེ་གའི་སྐོར་རེད། འདི་ཚོ་ཡིན་ན་རྒྱ་ནག་ལ་ཡོད་རེད། རྒྱ་ནག་ལ་ཡ་ད་ཨ་མི་རི་ཀའི་ནང་དུ་སློབ་སྦྱོང་བྱས། ཡུ་རོབ་སློབ་སྦྱོང་བྱས། ཕར་ལོག་མཁན་ཡིན་ནའི་རེད། རྒྱ་ནག་སློབ་གྲྭ་ཁོ་རའི་ནང་ལོགས་ནས་མི་གསོ་སྐྱོང་ཞེ་པོ་བྱས་ཡོད་འདྲ། ཨ་མི་རི་ཀ་དང་འདི་ཚོ་ལ་མེད་པ་ཅིག་རྒྱ་ནག་ལ་ག་རེ་ཡོད་ཟེར་ན། དང་པོ་དེ་རྒྱ་ནག་གཞུང་གིས་དེ་ལས་དོན་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས། ཞེ་པོ་ཅིག་འགྲོ་སོང་ཆེན་པོ་གཏོང་གི་ཡོད་རེད། ད་ཨ་མི་རི་ཀ་ད་དེ་རིང་ཁ་སང་དེ་བྱེད་ཀྱི་འདུག་མི་ཤེས། སྔས་མ་འདི་བྱེད་མཁན་ཡོད་མ་རེད། བཟོ་ཚོང་ལས་ཁང་སོ་སོས་མི་ཤེས། གཞུང་གིས་འགྲོ་སོང་བཏང་མཁན་ཡོད་མ་རེད། ད་རྒྱ་ནག་གིས་རྦད་དེ་ཞེ་པོ་ཅིག་རྒྱ་ནག་གཞུང་གིས་བེད་སྤྱད་ཞིག་བརྒྱབ་ན། ད་ཅིག་རི་ལི་ལམ་ཁ་བཟོས་པ་དང་གནམ་གྲུ་བཟོས་པ་དང་འདི་ཚོ་ད་ནང་བཞིན་བྱས་བྱས་ཡིན་མགྱོགས་པོ་ཞེ་པོ་ཚར་འདུག་ཨ། འདི་གཅིག་བྱས། གཉིས་པ་དེ་ལས་གལ་ཆེ་དེ་ག་རེ་ཟེར་ན། ད་བཅོས་རིག་ཟེར་དེའི་ཁོ་ལ་ཡ་ནུས་པ་དེ་ཆེར་ཆེར་བཏང་ཡག་ལ་ཕ་གིར་ཡ་བླུག་ཡག་གི་གྲངས་ཀའི་མཛོད་ཡོད་རེད་པ། ད་གནས་ཚུལ་ཅིག་ཡར་བླུག་དགོས་རེད་པ། ཁོ་བསླབ་དགོས་རེད་པ། བསླབ་སའི་ཡུལ་དེ་ཡིན་ན་ད་རྒྱ་ནག་ནང་བཞིན་ཁྱོན་ནས་ཡོད་མ་རེད། དང་པོ་དེ་ཡིན་ན་ད་དཔེར་ན་ཆ་བཞག་ན་འདིའི་སྐབས་དེ་ཡིན་ན་བཅོས་རིག་ནང་ལོགས་གནད་དོན་གལ་ཆེ་ཤོས་ཅིག་ག་རེ་ཟེར་དགོས་ཟེར་ན། འདུག་སེ་པར་ཆས་ནང་འདུག་སེ་བལྟས་པ་དང་མི་ངོ་ཤེས་ཡག་ཟེར་ཡོད་རེད་པ། དེ་ཡིན་ན་འདི་སྐབས་དེ་བཅོས་རིག་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཡིན་ན་རྒྱ་ནག་ནང་བཞིན་སུ་གང་ཅིག་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཨ་མི་རི་ཀ་དང་ཡིན་ན་མིའི་འདི་གདོང་འདི་མང་པོ་ཅིག་པར་བརྒྱབ་པ་ཨ་ལས་མིའི་ཐོབ་ཐང་ཡོད་རེད། འདི་རྒྱབ་བཅུག་གི་མ་རེད། བེད་སྤྱོད་བཏང་བཅུག་གི་མ་རེད། ད་རྒྱ་ནག་ལ་ག་གེ་ཟེར་ཉན་མ། ལྷག་པར་དུ་རྒྱ་ནག་གི་ཉེན་རྟོག་གི་ལས་ཁུངས་འདི་ཚོ་ལ་ཡ་མི་ངོ་ཤེས་ཡག་དེ་དགོས་དུས། འགྲོ་སོང་བཏང་། རྒྱ་ནག་མི་མང་ཚང་མ་ལོག་གི་གདོང་ཡར་བླུགས། ད་དེ་ལ་ཡ་ཁྲིམས་འདི་ག་གེ་ཡོད་མ་རེད། ག་འདྲས་ཁོས་ཚན་རིག་པ་ཚོས་བེད་སྤྱོད་ག་འདྲས་བཏང་དགོས་ནའི་ཁོ་བཏང་ཡག་གི་གོ་སྐབས་དང་ནུས་པ་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཁོ་རིག་མཛོད་གཞན་པ་དེ་ག་རེ་ཟེར་ན། ད་འཕྲིན་གྱི་དྲ་ལམ་དང་དེ་ཚོ་ག་མི་ཨ་ནི་བེད་སྤྱོད་བཏང་མཁན་དང་ཚིག་མཛོད་བཟོ་ཡོད་རེད་པ། ད་དེ་ག་མང་པོ་ཞེ་པོ་ཅིག་དགོས་ཀྱི་རེད། དེ་ཚོ་ཡིན་ན་ད་རྒྱ་ནག་ལ་མི་འབོར་ཡོད་རེད། དཔལ་འབྱོར་གྱི་སྟོབས་ཡོད་རེད། དེ་འདྲས་མང་པོ་ཅིག་ལ་བལྟས་པའི་སྐབས་དེ་ད་དེ་འདི་ཁྱོན་ནས་རྒྱ་ནག་དང་ཁ་གཏད་ཁྱོན་ནས་བཅག་ཡ་ཐུབ་ཡ་ཡོད་མ་རེད་ཟེར་བྱས། ད་རྒྱ་ནག་ལ་ཡ་དམག་ས་དེའི་སྒང་ལ་ཡ་ལག་རྩལ་དེའི་སྒང་ལ་ད་མངོན་འདོད་བྱས་བྱས་ཡིན་ན་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད་ཟེར་བྱས། ལོ་10འི་གོང་ལ་ཡ་ད་མི་ཚང་མ་ལོག་འདི་བཤད་བསྡད་ཡོད་རེད། དེ་ག་འདི་དམིགས་བསལ་དཔེར་ན་ཆ་བཞག་ན་ཡང་ནིའུ་ཡོག་ཊའིམ་སི་གི་དཔྱད་བརྗོད་པ་གཞན་པ་ཅིག་ཐོམ་ཧྥི་རི་མན་ཟེར་བྱས་ཁོ་རང་ཡིན་ན་ཞེ་དྲག་སྐད་གྲགས་ཆེན་པོ་འདུག་ཨ། ཁོ་རང་གིས་འདི་སྐབས་དེ་རྩོམ་གཅིག་རྗེས་གཉིས་མཐུད་ཀྱི་ཁ་ཤས་ཤིག་བྲིས་པ་རེད། ད་རྒྱ་ནག་སྔོན་སླེབས་འདུག་ཡིན་ནའི་ལས་ངས་དྲན་གྱི་འདུག་ཁོ་རང་གིས་འདི་འདྲ་ལབ་པའི་སྐབས་ད་ག་རང་ལས། མཐའ་མ་དེ་ཁོ་རང་རྩོམ་གཅིག་ནང་ལོགས་ལ་ཡ་ཡིན་ནའི་ཁོ་རང་གི་ཨ་མ་ལ་ཡ་བཤད་དུས་ཙམ་པ་ཁོ་རང་ཨ་མས་ཨེ་འདྲས་ཟེར་གྱི་འདུག་གུ་གུལ་དང་ཡུ་ཊུབ་དང་དེ་ཚོའི་ལྟ་མ་བཅུག་སའི་ལུང་པ་གཅིག་གིས་ཡིན་ན་ང་ཚོ་སྔོན་ལ་འགྲོ་གི་རེད་ཟེར་ན། ད་ཁོ་རང་མི་ང་ཚོ་ཟེར་ཙམ་པ་ཨ་མི་རི་ཀ་ཟེར་གྱི་རེད། ང་ཚོ་སྔོན་ལ་འགྲོ་གི་རེད་ཟེར་ན་ང་ཡིད་ཆེས་ཀྱི་མི་འདུག་ཟེར་བྱས། ངའི་ཨ་མས་ཨེ་འདྲས་ཟེར་གྱི་འདུག་ཟེར་བྱས་ལབ་སོང་། ད་ད་ལྟ་ཏོག་ཙམ་བལྟས་པ་ཡིན་ན་ཁོ་རང་ཨ་མས་ལབ་པ་དེ་འགྲིག་འདུག་ཨ། ག་རེ་ཟེར་ན་མ་ཚང་དེ་སྐབས་དེ་རྒྱ་ནག་ལ་ཡ་ད་ཆ་རྐྱེན་དེ་གའི་ཚང་མ་ཡོད་རེད། དེ་ལས་ཡིན་ནའི་མཐའ་མ་དེ་ཅིག་ཁོ་གསར་གཏོད་ཀྱི་ཚན་རིག་ཟེར་བྱེད་དགོས་ཡོད་ན་ཁོར་ཡུག་དེ་རྦད་དེ་རང་དབང་ཅན་ཅིག་དགོས་ཀྱི་རེད། མི་ཚང་མ་ལོག་སོ་སོའི་བསམ་བློ་ག་འདྲ་བཏང་དགོས་མེད། ད་དེ་རིང་ཁ་སང་རྒྱ་ནག་གི་ཨ་ནི་བཅོས་རིག་དང་དེ་ཚོ་ཡིན་ན་སྤྱི་ཚོགས་རིང་ལུགས་ཀྱི་ཞབས་ཞུ་བྱེད་དགོས་ཡོད། གུང་ཁྲན་ཏང་གི་རྗེས་འབྲང་བྱེད་དགོས་ཟེར་འདི་ལབ་པ་ཡིན་ན་ཁོའི་ལག་རྩལ་དེ་ཡར་རྒྱས་བཏང་ཡག་དེ་ཡིན་ན་ཞེ་དྲག་ཁག་པོ་རེད་པ། འདི་ག་འདི་གལ་ཆེ་ཤོས་ཅིག་བཅོས་རིག་གི་ལག་རྩལ་ཟེར་དེ་མཐའ་མ་མཐའ་མ་དེ་ཁོ་ཕ་གིའི་རིག་པ་གཅིག་པོ་མ་ཡིན་པ། རིག་པ་དེ་ཁོ་ཕ་གིར་ཡ་འཕྲུལ་འཁོར་བྱས་བྱས་ཁོ་ཕ་གིར་རྩིས་རྒྱབ་མཁན་གྱི་ཨ་ནི་འཕྲུལ་འཁོར་ཅིག་དགོས་རེད་པ། ད་དེ་ཡིན་ན་འདི་ཕ་གིའི་གློག་ལེབ་ཟེར་མཁན་དེ་ཚོ་ཞེ་པོ་ཅིག་དགོས་ཀྱི་རེད། དེ་ཚོའི་ལག་རྩལ་ཡག་ཤོས་དེ་གའི་དེ་ཡིན་ན་ཨ་མི་རི་ཀ་ཡོད་རེད། ད་འདས་པའི་ལོ་ཁ་ཤས་ཤིག་ནང་ཨ་མི་རི་ཀས་རྒྱ་ནག་ལ་དེ་ཚོ་བཙོང་མ་ཆོག་དང་རྒྱ་ནག་ལ་དེ་ཚོ་བཟོ་ས་ཉན་གྱི་ལག་རྩལ་དེ་ཚོ་འགྲོ་མ་ཆོག་དེ་ཚོ་བཟོ་དུས་ཙམ་པ་དེ་རིང་ཁ་སང་ཏོག་ཙམ་བལྟས་པ་ཡིན་ན། རྒྱ་མི་བུ་དེས་སྤྱི་ཚོགས་དྲ་ལམ་སྒང་བཞག་པ་ནང་བཞིན་རེད། རྒྱ་ནག་བཅོས་རིག་གི་ལག་རྩལ་དེ་ཨ་མི་རི་ཀའི་རྗེས་ལུས་པ་མ་ཟད་ཡིན་ན་ཧ་ལམ་ཅིག་ཆུང་ཆུང་དེ་མིན་པ་བྱས། ད་ཁོའི་རབ་རེ་ཅིག་ཆ་ཚང་ཅིག་ལས་ཤག་ཟེར་བྱས། ད་ལབ་མཁན་ཡིན་ན་མང་རུ་མང་རུ་འགྲོ་ལ། མང་ཆེ་ཅིག་གིས་ད་རྒྱ་ནག་ཕལ་ཆེར་ཚོད་དཔག་བྱས་ན་ཨ་མི་རི་ཀའི་རྗེས་ཟིན་ཡག་ག་འདྲ་ཕ་ཚར་ག་འདྲ་ཞེ་དྲག་ཐུབ་པ་ཁག་པོ་རེད་ཟེར་བྱས་ལབ་ཀྱི་འདུག་བྱས་བྱས་ད་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།